གནས་པའི་ཚ་ལུ་སྐུ་འབུམ་མཆོད་རྟེན་ལ་སྐོར་བ་གསར་པ་ཅིག་ཕེབས་གནང་འདུག། དེ་རིང་གནམ་གཤིས་སྐྱིད་པོ་ཞེ་དྲག་འདུག་ལྷན་རྒྱས་ཚོ། ཚ་ལུ་སྐུ་འབུམ་དེ་ཉིད་ལྷ་ས་གྲོང་ཁྱེར་མལ་གྲོ་གུང་དཀར་རྫོང་ཉི་མ་ལྕང་ར་ཤང་སྤང་མདའ་གྲོང་ཚོའི་བྱང་ཕྱོགས་སྨི་1850འི་མཚམས་སུ་གནས་འདུག་ལྷན་རྒྱས་ཚོ། ཚ་ལུ་སྐུ་འབུམ་དེ་ཉིད་སྔོན་རྒྱ་གར་འཕགས་པའི་ཡུལ་དུ་སངས་རྒྱས་གཉིས་པ་ཨུ་རྒྱན་པདྨ་འབྱུང་གནས་ཀྱིས་རྒྱལ་པོ་ཨ་ཤོ་ཀ་ལ་བཀའ་སྩལ་ནས། འཛམ་བུ་གླིང་གི་འགྲོ་དྲུག་སེམས་ཅན་ཀུན་ལ་ཕན་ཕྱིར་ཚེ་དང་བསོད་ནམས་འཕེལ་བ་དང་། ནད་དང་སྡུག་བསྔལ་ཀུན་ལས་སྐྱོབ་པའི་ཆེད་མཆོད་རྟེན་བྱེ་བ་གཅིག་དུས་གཅིག་ཏུ་བཞེངས་དགོས་ཞེས་གསུངས་པ་དང་། ཨུ་རྒྱན་པདྨ་འབྱུང་གནས་ཀྱིས་མཆོད་རྟེན་གྱི་རྟེན་དུ་འདས་པའི་སངས་རྒྱས་རྣམས་ཀྱི་རིང་བསྲེལ་ཁོལ་པོ་གང་བསྩལ་ནས། རྒྱལ་པོ་ཁྱེད་ཀྱིས་ཞག་བདུན་ཕྲག་གཅིག་རིང་དེ་ལ་མཆོད་པ་ཕུལ། དེ་ནས་ཁྱོད་ཀྱི་ཕོ་བྲང་དབུ་རྩེར་ཉི་མ་ཤར་བ་དང་དུས་མཚུངས། རིང་བསྲེལ་ཁོལ་པོ་དེ་དག་ཕྱོགས་བཞི་མཚམས་བརྒྱད་དུ་གཏོར་ཞེས་གསུངས་པས། རྒྱལ་པོས་ཨུ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། འགལ་རྐྱེན་བར་ཆད་མི་འབྱུང་ཞིང་། མཐུན་རྐྱེན་བསམ་དོན་འགྲུབ་པ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ་ཞེས་གསོལ་བ་སྨོན་ལམ་ཡང་ཡང་བཏབ། དེའི་ཚེ་འཛམ་བུ་གླིང་དུ་མཆོད་རྟེན་བྱེ་བ་གཅིག་རང་བྱུང་དུ་འཁྲུངས་ཤིང་། ཚེ་དང་བསོད་ནམས་འཕེལ་བའི་མཆོད་རྟེན་འདི་དབུ་རུ་འབྲི་གུང་སྤང་གི་མདའ་རུ་འཁྲུངས་སོ། དུས་འདི་དང་སྐབས་འཁེལ་བའི་བོད་ཀྱི་རས་ཆུང་བ་གནས་ཞུ་བྱ་བའི་སྤང་གི་ལུང་པའི་མདའ་རུ་ན། ཚ་ལུ་ཁ་སྐོང་བྲག་ཕུག་ཏུ་མཚམས་དང་སྒྲུབ་པ་མཛད་ནས་ལོ་མང་བཞུགས། རས་ཆུང་བར་མཚམས་གཡོག་ཞིག་ཡོད་པ་དེ་ཞག་གསུམ་གྱི་ཚེ་ལས་མེད་པ་མཁྱེན་རྗེས། རས་ཆུང་བས་མཚམས་གཡོག་ལ། ཁྱོད་ལུང་པའི་མདའ་རུ་སོང་ཞིག། ཁྱོད་ཀྱིས་འཛམ་གླིང་རྒྱལ་ཁམས་བསྐོར། སངས་རྒྱས་དང་ཆོས་ལ་དད་སྒྲུབ་པས་ཞབས་སུ་གཏོགས་པའི་དོན་མྱུར་དུ་འགྲུབ་པའི་ལས་དང་འཕྲད་པར་ངེས་ཅེས་གསུངས། མཚམས་གཡོག་ཆོ་ལོའི་ལུང་པའི་མདར་སླེབས་མཚམས་སུ། ས་འབུར་ཞིག་ཡོད་པ་ནས་འོད་ཆེན་པོ་ཞིག་འཕྲོས་ཤིང་། དེ་རྗེས་ཚེ་དཔག་མེད་ཀྱི་སྐུ་འབུམ་གཅིག་ཞལ་གཟིགས་པ་འཁྲུལ་མེད་བྱུང་། དེ་མ་ཐག་ཏུ་ཤེལ་གྱི་མཆོད་རྟེན་ཁྲུ་གང་ཙམ་ཞིག་ལ་སྐུ་ཐིམ་པ་ལྟ་བུར་བྱུང་སོ། མཚམས་གཡོག་དེས་མཆོད་རྟེན་འདིར་སྐོར་བ་གསུམ་བསྐོར་ནས་རང་གི་ཞྭ་མོ་དེ་མཆོད་རྟེན་དེར་གཡོགས་ནས་སྒྲུབ་ཁང་དུ་ཕྱིར་ལོག་སྟེ། རས་ཆུང་བར་དེ་རིང་གི་གནས་ཚུལ་རྣམས་ཇི་མ་ཇི་བཞིན་དུ་ཞུས་པར། རས་ཆུང་བས་གསུངས་དོན། ཁྱོད་ཀྱིས་རང་བྱུང་ཤེལ་གྱི་མཆོད་རྟེན་འདིར་སྐོར་བ་གསུམ་བསྐོར་བར་དེ་ལེགས་སོ། དེ་ལེགས་སོ། ཁྱོད་ལ་ཞག་གསུམ་གྱི་ཚེ་ལས་མེད་པ་དེ་ད་ཆ་ལོ་གསུམ་གྱི་ཚེ་ཐོབ་པར་འགྱུར། མཆོད་རྟེན་ལ་ཞྭ་གཡོགས་པ་དེ་མི་ལེགས་པས་མཆོད་རྟེན་འདི་སྐུ་ཚེ་འདི་ཡན་ལས་ལོན་མི་ཐུབ་པ་ཞེས་གསུངས་པ་སོགས་ཀྱི་ལོ་རྒྱུས་བྱུང་ཚུལ་ཡོད། དུས་དེ་ནས་སྤང་མདའ་བཀྲ་ཤིས་སྒོ་མོའི་མིང་གྲགས་རྣམས་དང་དད་ལྡན་སེར་སྐྱ་ཚོས་རང་བྱུང་ཤེལ་གྱི་མཆོད་རྟེན་བྱིན་རླབས་ཅན་འདིར་ཚ་ལུ་སྐུ་འབུམ་ཞེས་ཀྱི་མཚན་གསོལ་བ་དང་། མཆོད་རྟེན་དེའི་ཕྱི་ངོས་ཀྱི་རྡོ་ཚིགས་རྣམས་ནུབ་ངོས་གླང་པོ་རི་ཞེས་པ་ནས་ལྷ་འདྲེས་མཚན་མོར་དབོར་ནས་བརྩིགས་པ་ཞེས་ཟེར་སྲོལ་ཡོད། སྔར་སངས་རྒྱས་ཀྱི་མཛད་འཕྲིན་ལ་བརྟེན་ནས་འཛམ་བུ་གླིང་དུ་སྐད་གྲགས་ཆེ་བའི་རང་བྱུང་ཤེལ་གྱི་མཆོད་རྟེན་འདིར། ལྷན་རྒྱས་ཚོ་དུས་རྒྱུན་དུ་སྐོར་བ་བསྐོར་བ་ན། ཚེ་དང་བསོད་ནམས་འཕེལ་བ་དང་ནད་དང་སྡུག་བསྔལ་སེལ་བའི་ལོ་རྒྱུས་དངོས་སུ་འབྱུང་སྐད་འདུག། རྗེས་ལ་ལྷན་རྒྱས་རྣམ་པ་ལ་གུས་མོས་དྲན་སྐུལ་ཞུ་རྒྱུར། ངེད་རྣམ་པ་གནས་མཆོག་འདིར་ཉིན་སྡོད་དང་ཞག་སྡོད་གནང་རིང་གཙང་སྦྲ་འཕྲོད་བསྟེན་ལ་དོ་སྣང་མང་ཙམ་གནང་རོགས་གནང་ཞུ་རྒྱུ་དང་ཆབས་ཅིག། ངེད་རྣམ་པའི་གད་སྙིགས་ཚང་མ་གནས་བཟང་འདིར་མ་བཞག་རོགས་གནང་། བཀའ་དྲིན་ཆེ། ལྷན་རྒྱས་ཚོ།